མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས། བམ་པོ་ལྔ་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་16པ། དགེ་ཚུལ་གྱིས་ཚུལ་ཁྲིམས་སྲུང་བའི་ལེའུ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཚུལ་ཁྲིམས་སྲུང་བ་དག་ནི་ལུས་དང་སྲོག་དོར་ཀྱང་བསླུས། ནམ་དུ་ཡང་ཚུལ་ཁྲིམས་ཉམས་པར་མི་བྱེད་དོ། དེ་ཅིའི་ཕྱིར་ཞེ་ན། ཚུལ་ཁྲིམས་ནི་བྱང་ཆུབ་ཏུ་འཇུག་པའི་རྩ་བ། ཟག་པ་མེད་པའི་མཆོག་མྱ་ངན་ལས་འདས་པའི་བདེ་བར་འགྲོ་བའི་ལམ་མོ། ཚུལ་ཁྲིམས་དག་པར་སྲུང་བའི་བསོད་ནམས་ནི། ཚད་མེད་དཔག་ཏུ་མེད་དོ། དཔེར་ན་རྒྱ་མཚོ་ཆེན་པོ་ཚད་མེད་མཐའ་མེད་དོ། ཚུལ་ཁྲིམས་སྲུང་བའི་བསོད་ནམས་ཀྱང་ཚད་མེད་མཐའ་མེད་དོ། དཔེར་ན་རྒྱ་མཚོ་ནི་ལྷ་མ་ཡིན་དང་། རུས་སྦལ་དང་། ཆུ་སྲིན་དང་། ཆུའི་རིས་སུ་གཏོགས་པའི་སེམས་ཅན་ཆེན་པོའི་གནས་སུ་འགྱུར་བ་ལྟར། ཚུལ་ཁྲིམས་ཀྱང་དེ་དང་འདྲ་སྟེ། ཐེག་པ་གསུམ་ལ་གནས་པའི་སྐྱེས་བུ་ཆེན་པོ་མང་དུ་གནས་སོ། དཔེར་ན་རྒྱ་མཚོའི་ནང་ན་གསེར་དང་དངུལ་དང་བཻ་ཌཱུརྱ་ལ་སོགས་ཏེ་རིན་པོ་ཆེ་མང་པོ་ཡོད་པ་བཞིན་དུ། ཚུལ་ཁྲིམས་ཀྱི་རྒྱ་མཚོ་ཡང་དེ་དང་འདྲ་སྟེ། མི་རྟག་པ་བཞི་དང་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37དང་། བསམ་གཏན་དང་ཏིང་ངེ་འཛིན་ལ་སོགས་པའི་རིན་པོ་ཆེ་མང་པོ་ཡོད་དོ། དཔེར་ན་རྒྱ་མཚོ་ཆེན་པོའི་གཏིང་ཡང་རྡོ་རྗེ་ཡིན་ལ། ཐ་མ་ཡང་རྡོ་རྗེའི་རིས་བསྐོར་ཏེ། ཆུ་བོ་བཞི་འབབ་ཅིང་། མི་འགྲིབ་མི་ལྡུབ་པ་ལྟར། ཚུལ་ཁྲིམས་ཀྱི་རྒྱ་མཚོ་ཡང་དེ་དང་འདྲ་སྟེ། འདུལ་བ་རྡོ་རྗེ་ལྟ་བུས་ནི་གཏིང་ཤེས། ཆོས་མངོན་པའི་རིས་ནི་མཐའ་བསྐོར། མདོ་སྡེ་བཞི་ཆུ་བོ་ལྟར་འབབ་ཅིང་། འཕེལ་བ་ཡང་མེད་འགྲིབ་པ་ཡང་མེད་དོ། རྒྱ་མཚོ་ཅིའི་ཕྱིར་མི་ལྡུབ་ཅེ་ན། མཚམས་མེད་པའི་སེམས་ཅན་དམྱལ་བའི་མེས་རྒྱ་མཚོ་སྐམ་པས་དེའི་ཕྱིར་རྒྱ་མཚོ་མི་ལྡུབ་བོ། ཆུ་བོ་རྟག་ཏུ་འབབ་པས་ནི་མི་འགྲིབ་བོ། ཚུལ་ཁྲིམས་ཀྱི་རྒྱ་མཚོ་ཡང་བདག་ཡོད་པས་མི་སྐྱེ། ཡོན་ཏན་དང་ལྡན་པར་མི་འགྲོའོ། དེ་བས་ན་གང་ཚུལ་ཁྲིམས་སྲུང་བ་དེའི་ཡོན་ཏན་ནི་རབ་ཏུ་མང་བར་རིག་པར་བྱའོ། བཅོམ་ལྡན་འདས་མྱ་ངན་ལས་འདས་ནས། ཡུལ་ཨན་ཏ་ཞེས་བྱ་བ་ན། དགེ་སློང་བསོད་སྙོམས་པ་དགོན་པ་ལ་གནས་པར་དགའ་བ་སྤྱོད་ལམ་དང་ལྡན་པ་ཞིག་ཡོད་དོ། དགེ་སློང་བསོད་སྙོམས་པ་ནི་སངས་རྒྱས་ཀུན་གྱི་སྔགས་ཀྱི་ཕལ་གྱི་ནང་ན་གནས་པ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། དགེ་སློང་བསོད་སྙོམས་པ་འདི་ནི་འདོད་པ་ཆུང་ཞིང་ཆོག་ཤེས་ཏེ། ཅི་ཡང་མི་གསོག་ཅིང་ཟ་བཅུག་པ། བླ་གབ་མེད་པ། ཆོས་གོས་གསུམ་ལ་སོགས་པ་སྤྱོད་དེ་བཙུན་པའོ། གཙོ་བོ་དགེ་འདུན་གྱི་ནང་ན་གནས་པའི་དགེ་སློང་ནི་འདོད་པ་མང་བ་ཆོག་མི་ཤེས་པ་ལ་སོགས་པ། ཆགས་པ་སེར་སྣ་བྱེད་པ་ཅི་ཡང་ཆགས་པའི་གྲགས་པ་ཆེན་པོ་ཐོབ་པར་མི་འགྱུར་རོ། དགེ་སློང་བསོད་སྙོམས་པ་དེ་ཡང་ཡོན་ཏན་སྤྱོད་པ་དང་ལྡན་ཏེ། དགེ་སྦྱོང་གི་འབྲས་བུ་ཐོབ་ནས་མངོན་པར་ཤེས་པ་དྲུག་དང་རིག་པ་གསུམ་དང་། རྣམ་པར་ཐར་བ་བརྒྱད་ལ་གནས་ཏེ། སྤྱོད་ལམ་ཤིན་ཏུ་མཛེས་པས་ཀུན་ཏུ་གྲགས་པར་གྱུར་ཏོ། དེའི་ཚེ་ཡུལ་ཨན་ཏ་ཞེས་བྱ་བ་ན། དགེ་བསྙེན་དཀོན་མཆོག་གསུམ་ལ་དད་པ། སྲོག་མི་གཅོད་པ། མ་བྱིན་པར་མི་ལེན་པ། འདོད་པས་ལོག་པར་མི་གཡེམ་པ། རྫུན་དུ་མི་སྨྲ་བ། སྨྱོ་བའི་ཁུ་བ་ཆང་མི་འཐུང་བའི་ཚུལ་ཁྲིམས་ལྔ་སྲུང་བ། ཡོན་ཏན་དང་ལྡན་པ་ཞིག་ཡུལ་དེ་ན་འདུག་པ་ལས། དགེ་བསྙེན་དེས་དགེ་སློང་བསོད་སྙོམས་པ་དེ་ལ་ཚེ་གཅིག་གི་བར་དུ་འཚོ་བར་སྦྱར་ཏེ། འཚོ་བ་སྦྱར་བའི་བསོད་ནམས་ནི་ཉུང་བར་འགྱུར་རོ་སྙམ་ནས། གལ་ཏེ་བདག་གི་ཁྱིམ་དུ་སྤྱན་དྲངས་ཏེ། ལམ་དུ་གྲང་བ་དང་ཚ་བས་ཉོན་མོངས་ཏེ་དགོན་པའི་བར་ཆད་དུ་ཡང་འགྱུར་ལ། ཞེས་རྣམ་པར་སྨིན་པ་མྱོང་བ་ན་ཡང་བདག་གིས་བསམ་ཞིང་དོན་དུ་གཉེར་དགོས་པ་ཐོབ་པར་འགྱུར་རོ། གལ་ཏེ་འཚོ་བ་གནས་སུ་བསྐྱལ་ན་ཞེས་རྣམ་པར་སྨིན་པ་ཡང་དོན་དུ་གཉེར་མི་དགོས་པར་ཐོབ་པར་འགྱུར་རོ་སྙམ་དུ་བསམས་ནས། དགེ་བསྙེན་དེ་དད་པའི་སེམས་ཀྱིས་ཞལ་ཟས་རོ་བརྒྱ་དང་ལྡན་པ། དྲི་བསུང་དང་ཁ་མདོག་དང་ལྡན་པ་སྣ་ཚོགས་བཤམས་ཏེ། ཉིན་གཅིག་བཞིན་དུ་བསྐྱལ་ལོ། དགེ་སྦྱོང་ལ་བཟང་ངན་རྣམ་པ་བཞི་བརྟག་དཀའ་བ་ནི། ཇི་ལྟར་ཨར་མའི་འབྲས་བུ་སྨིན་ནམ་མ་སྨིན་པར་བརྟག་དཀའ་བ་བཞིན་ནོ། དགེ་སློང་ཁ་ཅིག་སྤྱོད་ལམ་ཤིན་ཏུ་མཛེས་ཤིང་གོམ་པ་དལ་གྱིས་འགྲོ་བ། གཉའ་ཤིང་གང་ལས་མི་ལྟ་ཡང་། ནང་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་བཅས་ལ། ཆོས་མ་ཡིན་པ་སྤྱོད་ཅིང་ཚུལ་ཁྲིམས་ཉམས་པ་ཡང་ཡོད་དེ། དེ་ནི་ཨར་མའི་འབྲས་བུ་ཕྱི་རོལ་སྨིན་ལ་ནང་མ་སྨིན་པ་དང་འདྲའོ། དགེ་སློང་ཁ་ཅིག་ནི་ཕྱི་རོལ་གྱི་སྤྱོད་པ་གཙང་ལ། སྤྱོད་ལམ་དང་མི་ལྡན་ན་ཡང་། ནང་དགེ་སྦྱོང་གི་སྤྱོད་པ་དང་ཡོན་ཏན་དུ་ལྡན་ཏེ། བསམ་གཏན་དང་ཏིང་ངེ་འཛིན་དང་ཤེས་རབ་ཏུ་ལྡན་པ་ཡོད་དེ། དེ་ནི་ཨར་མའི་འབྲས་བུ་ནང་སྨིན་ལ་ཕྱི་རོལ་མ་སྨིན་པ་དང་འདྲའོ། དགེ་སློང་ཁ་ཅིག་ནི་སྤྱོད་ལམ་གཙང་ལ་ཉེས་པ་བྱེད་ཅིང་། ཚུལ་ཁྲིམས་ཀྱང་ཉམས་ལ་ ནང་ཡང་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་སེར་སྣ་དང་ཕྲག་དོག་སྐྱེ་བ་ཡང་ཡོད་དེ། དེ་ནི་ཨར་མའི་འབྲས་བུ་ཕྱི་རོལ་ཀྱང་མ་སྨིན་ལ་ནང་ཡང་མ་སྨིན་པ་འདྲའོ། དགེ་སློང་ཁ་ཅིག་ནི་སྤྱོད་ལམ་མཛེས་ཤིང་ཚུལ་ཁྲིམས་དང་ལྡན་ལ། ནང་ཡང་དགེ་སློང་གི་ཡོན་ཏན་དང་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཏུ་ལྡན་པ་ཡང་ཡོད་དེ། དེ་ནི་ཨར་མའི་འབྲས་བུ་ཕྱི་ནང་གཉིས་ཀ་སྨིན་པ་དང་འདྲའོ། བསོད་སྙོམས་པའི་དགེ་སློང་དེ་ཕྱི་ནང་གཉིས་དང་ལྡན་པ་ཡང་དེ་དང་འདྲའོ། ཡོན་ཏན་དང་སྤྱོད་པ་ཡོངས་སུ་རྫོགས་པས་ཐམས་ཅད་ཀྱིས་རིམ་གྲོ་དང་བཀུར་སྟི་བྱེད་དོ། དེའི་ཚེ་ཡུལ་དེ་ན་ཁྱིམ་བདག་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཞིག་ལ་བུ་ཆེ་ཞིག་ཡོད་པ་དེས་འདི་སྙམ་དུ་བསམས་སོ། བདག་གི་བུ་འདི་རབ་ཏུ་འབྱུང་ལ་སྟོན་པ་མཁས་པ་ཞིག་ལ་བཅོལ་ལོ། དེ་ཅིའི་ཕྱིར་ཞེ་ན། དགེ་བའི་བཤེས་གཉེན་ལ་བསྟེན་པ་ནི་དགེ་བ་ཡང་འཕེལ་བར་འགྱུར། སྡིག་པའི་གྲོགས་པོ་ལ་བསྟེན་པ་ནི་སྡིག་པའི་ཆོས་སྐྱེ་བར་འགྱུར་ཏེ། དཔེར་ན་རླུང་གི་རང་བཞིན་ནི་སྟོང་མིག་གི་ཙན་དན་གྱི་ཚལ་ལམ། ཙམ་པ་ཀའི་ཚལ་ལས་ཡོང་ནས་རླུང་དེ་ལས་དྲི་བསུང་ཞིམ་པོ་བྲོའོ། གལ་ཏེ་གནད་ཞིང་བཙོག་པའམ་རོ་སོང་བའི་ཕྱོགས་ནས་ཡོང་ན་རླུང་དེ་ཡང་སྣབ་བོ། དཔེར་ན་གོས་དཀར་བ་ཡང་སྤོས་ཀྱི་སྣོད་དུ་བཞག་ན་གོས་དེ་ལ་ཡང་སྤོས་བྲོའོ། གལ་ཏེ་རྣམ་པ་སོང་བའི་གནས་སུ་བཞག་ན་གོས་དེ་ཡང་སྣབ་བོ། དགེ་བའི་བཤེས་གཉེན་ལ་བསྟེན་ན་དགེ་བ་ཡང་ཉིན་གཅིག་བཞིན་འཕེལ་གྱི། སྡིག་པའི་གྲོགས་པོ་ལ་བསྟེན་ན་སྡིག་པ་སྐྱེ་ཞིང་འཕེལ་བར་འགྱུར་གྱི། དེ་བས་ན་བདག་གི་བུ་འདི་ཡང་དགེ་སློང་བཙུན་པ་འདི་ལ་ཕུལ་ཏེ་རབ་ཏུ་འབྱུང་ངོ་སྙམ་དུ་བསམས་ནས། དགེ་སློང་དེ་གང་ན་བ་དེར་སོང་སྟེ་འདི་སྐད་ཅེས་སྨྲས་སོ། བདག་གི་བུ་འདི་རབ་ཏུ་འབྱུང་བར་དད་ཀྱིས། བཙུན་པས་ཐུགས་བརྩེ་བར་དགོངས་ཏེ་རབ་ཏུ་འབྱུང་བར་གསོལ་ལོ། གལ་ཏེ་མི་གནང་ན་སླར་ཡང་ཁྱིམ་དུ་ཁྲིད་དེ་མཆིའོ། དེ་ནས་དགེ་སློང་གིས་རྫུ་འཕྲུལ་གྱི་མིག་གིས་བརྟགས་ནས། ཁྱེའུ་འདི་རབ་ཏུ་བྱུང་ན་ཚུལ་ཁྲིམས་དག་པར་སྲུང་ཞིང་སངས་རྒྱས་ཀྱི་ཆོས་འཕེལ་བར་རྟོགས་ནས་རབ་ཏུ་བྱུང་སྟེ་དགེ་ཚུལ་དུ་བྱས་སོ། དེའི་ཚེ་ན་འཚོ་བ་སྦྱོར་བའི་དགེ་བསྙེན་དེ་ལ་ཁྱིམ་བདག་མཛའ་བོ་ཞིག་ཡོད་དེ། ཁྱིམ་བདག་དེས་དུས་ཀྱི་སྟོན་མོ་ཞིག་སྦྱར་ནས། དགེ་བསྙེན་དེ་དང་ཆུང་མ་དང་བུ་དང་བྲན་ཕོ་དང་བྲན་མོ་དང་ཁྱིམ་གང་གི་མི་ཀུན་བོས་སོ། ཕྱི་ཉིན་མགྲོན་དུ་འགྲོ་བ་ལས་དགེ་བསྙེན་དེས་འདི་སྙམ་དུ་བསམས་སོ། བདག་ཅག་ཀུན་མགྲོན་དུ་འགྲོ་ན་ཁྱིམ་འདི་སུས་སྲུང་། གལ་ཏེ་ནན་གྱིས་འགའ་ཞིག་བཞག་ན་དེར་སྒོ་ཕམ་སྟེ་སྐལ་བ་ཆད་པར་འགྱུར་གྱི། དེ་ལ་སུ་ཞིག་འདུག་པར་དགའ་ན་མགྲོན་ལས་ཕྱིར་འཁོར་མ་ཐག་ཏུ་དྲིན་གཟོ་ཞིང་ལན་བྱའོ་ཞེས་སྨྲས་པ་དང་། དགེ་བསྙེན་དེའི་བུ་མོ་ཞིག་ཡོད་པ་དེས་ཕ་ལ་འདི་སྐད་ཅེས་སྨྲས་སོ། ཁྱིམ་གྱི་མི་འདི་དག་ཐམས་ཅད་མགྲོན་དུ་མཆི་བར་བགྱིས་ཏེ། བདག་གིས་ཁྱིམ་སྲུང་ངོ་ཞེས་སྨྲས་སོ། ཕས་ཀྱང་ཤིན་ཏུ་ལེགས་སོ་ལེགས་སོ། ཁྱོད་ཀྱིས་ཁྱིམ་སྲུང་ན། ཁྱོད་ཀྱི་མདངས་མི་འདྲ་བ་མེད་དེ། སྟོར་བའམ་ཉེས་པ་འབྱུང་གི་མི་དོགས་སོ་ཞེས་སྨྲས་ནས་ཁྱིམ་གང་གི་མི་ཀུན་མགྲོན་དུ་བཏང་ངོ་། བུ་མོས་ཀྱང་སྒོ་རྣམས་དམ་དུ་བཅད་དེ་གཅིག་པུར་ཁྱིམ་ན་འདུག་གོ། དེའི་ཉིན་པར་དགེ་བསྙེན་དེ་བྲེལ་བས། བསོད་སྙོམས་བསྐྱལ་བ་བརྗེད་ནས། དེའི་ཚེ་ན་དགེ་སློང་དེ་འདི་སྙམ་དུ། ཉི་མ་ཡང་ཡོལ་ལ་ཁད་ན་ཁྱིམ་པ་ལ་དོན་མང་བས་བརྗེད་པ་སྲིད་དམ། ཟན་མི་ཟ་བ་མི་རིགས་ཀྱི་ལན་དུ་གཏོང་ངོ་སྙམ་དུ་བསམས་ནས། དགེ་ཚུལ་དེ་ལ་བསྒོ་བ་ཁྱོད་སྤྱོད་ལམ་ཤིན་ཏུ་བསྡམས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དྲུང་ནས་བསོད་སྙོམས་ལོངས་ཤིག། ཇི་ལྟར་འོང་བ་རྣམས་མེ་ཏོག་གི་ཁ་མདོག་དང་དྲི་བསུང་ལ་མི་གནོད་པ་བཞིན། ཆགས་པར་མ་བྱེད་པར་ཁྱིམ་ནས་བསོད་སྙོམས་ལོངས་ཤིག། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་མ་ཆགས་པར་དབང་པོ་རྣམས་སྲུངས་ཤིག། གལ་ཏེ་ཚུལ་ཁྲིམས་སྲུང་ན་གདོན་མི་ཟ་བར་འབྲས་བུ་ཐོབ་པར་འགྱུར་གྱི། ལྷས་བྱིན་ལྟ་བུ་མདོ་སྡེ་མང་དུ་ཁ་ཏོན་བྱས་ཀྱང་ཉེས་པ་བྱས་ཏེ་ཚུལ་ཁྲིམས་ཉམས་པས་མཚམས་མེད་པའི་སེམས་ཅན་དམྱལ་བར་སྐྱེས་སོ། ཀོ་ཀ་ལི་ཀ་ལྟ་བུ་སྐུར་བ་འདེབས་ཤིང་ཚུལ་ཁྲིམས་ཉམས་པས་དེ་ཡང་སེམས་ཅན་དམྱལ་བར་སྐྱེས་སོ། ཙུན་ལི་བན་ཏ་ལྟ་བུ་ཚིགས་སུ་བཅད་པ་གཅིག་ལས་མི་ཤེས་མོད། ཚུལ་ཁྲིམས་སྲུང་བས་དགྲ་བཅོམ་པར་གྱུར་ཏོ། ཚུལ་ཁྲིམས་ནི་མྱ་ངན་ལས་འདས་པའི་སྒོར་འཇུག་ཅིང་ཤིན་ཏུ་བདེ་བའི་རྒྱུར་གྱུར་ཏེ། དཔེར་ན། བྲམ་ཟེ་ཁྱེད་ཀྱིས་ཟླ་བ་གསུམ་མམ་ཟླ་བ་བཞིའི་བར་དུ་མཆོད་སྟོན་བྱེད་དེ། དེ་ཡང་བྲམ་ཟེ་མཁས་པ་རིག་པ་དང་ལྡན་པ་ཚུལ་ཁྲིམས་སྲུང་བ་ཚངས་པར་སྤྱོད་པ་དག་འབོད་ཀྱི། ཐམས་ཅད་ནི་མ་ཡིན་ནོ། གང་སྟོན་མོ་ལ་ཡོང་བ་ལག་པའི་མཁྲིག་མ་ལ་ཀུ་ལེའི་རྒྱས་འདེབས་སོ། བྲམ་ཟེ་གཅིག་ཡོན་ཏན་དང་ལྡན་ཡང་རང་བཞིན་གྱིས་སྲིད་པ་ཅན་ཞིག་ཡིན་པས། སྦྲང་རྩི་དང་མངར་བ་ལ་ཆགས་པས་མཁྲིག་མ་ལ་རྒྱས་བཏབ་པ་བདག་སྟེ། མི་སྣང་ཞེས་སོ། ཞེས་དེ་ཉིད་སྟོན་མོ་ལ་འདུས་ནས་བསྒོ་བས། རྒྱ་བལྟས་ན་ཀུན་ཏུ་རྒྱུ་དེ་ལ་མེད་པར་གྱུར་ནས། བསྒོ་བས་ཀྱང་ནང་དུ་མ་བཏང་ནས། ཁྱོད་ཀྱི་རྒྱ་ག་རེ་ཞེས་དྲིས་པས། མངར་བས་བདག་སྟེ་མེད་པར་བྱས་སོ་ཞེས་སྨྲས་སོ། ཀུན་ཏུ་རྒྱུ་དེ་མངར་བ་ཅུང་ཟད་ཙམ་ལ་ཆགས་པ། ཟླ་བ་བཞིའི་སྟོན་མོ་ཁ་ཟས་ཁ་མདོག་དང་དྲི་བསུང་དང་ལྡན་ཞིང་རོ་ཞིམ་པོ་རྣམ་པ་སྣ་ཚོགས་དང་། ཡོན་རིན་པོ་ཆེ་མང་བོས་ཤོར་གྱི། ཁྱོད་ཀྱང་དེ་ལྟ་བུར་ཅུང་ཟད་ཙམ་ལ་ཆགས་པའི་ཕྱིར། ཚུལ་ཁྲིམས་ཀྱི་རྒྱ་ཉམས་པར་མ་བྱེད་ཅིག། ལྷ་དང་མིའི་འདོད་པ་ལྔའི་རོ་ཞིམ་པོ་དང་ཟག་པ་མེད་པ་དང་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37་དང་། མྱ་ངན་ལས་འདའ་བའི་བདེ་བ་དང་། ཆོས་རིན་པོ་ཆེ་ཚད་མེད་པ་དག་གཏོང་བར་གྱུར་ཏ་རེ། དུས་གསུམ་གྱི་སངས་རྒྱས་ཀྱི་ཚུལ་ཁྲིམས་ཉམས་ཤིང་དཀོན་མཆོག་གསུམ་དང་སློབ་དཔོན་དང་དགེ་འདུན་གྱི་རིགས་ཟིན་པར་མ་བྱེད་ཅིག་ཅེས་བསྒོས་ནས། སློབ་དཔོན་གྱི་རྐང་བ་ལ་ཕྱག་འཚལ་ཏེ་དེའི་ཁྱིམ་དུ་སོང་ངོ་། དེར་ཕྱིན་པ་དང་སྒོ་བརྡུངས་པས་བུད་མེད་སུ་ཡིན་ཞེས་བོས་སོ། དགེ་ཚུལ་གྱིས་བདག་སློབ་དཔོན་གྱི་བསོད་སྙོམས་ལེན་དུ་ཡོངས་སོ་ཞེས་སྨྲས་པ་དང་། བུ་མོ་དེ་རབ་ཏུ་དགའ་ནས་ད་ནི་རེ་བ་རྙེད་དོ་སྙམ་ནས་སྒོ་ཕྱེའོ། དགེ་ཚུལ་ནང་དུ་ཡོང་བ་དང་། བུ་མོ་དེ་ཡང་ལོ་16་ལས་ལོན་ཏེ། སྔ་ཕྱི་ལེགས་པ་ལྟ་ན་སྡུག་པ་མཛེས་པ་བཟང་བ་ཞིག་སྟེ། འདོད་ཆགས་ཀྱིས་བསླུའོ་སྙམ་སྟེ། དགེ་ཚུལ་དེའི་མདུན་དུ་བསླུ་བ་མང་བོ་བྱས་ཏེ་ཤིན་ཏུ་འདོད་པའི་དགེ་ཚུལ་དེ་ལ་བཏགས་སོ། དགེ་ཚུལ་དེ་འདི་སྙམ་དུ། བུ་མོ་འདི་རླུང་ནད་ལངས་སམ་སྨྱོས་སམ། འོན་ཏེ་བུ་མོ་འདི་འདོད་ཆགས་ཀྱིས་གདུངས་ཏེ། འདོད་ཆགས་ཀྱི་མེས་ངའི་ཚུལ་ཁྲིམས་ཚིག་པར་བྱེད་དམ་སྙམ་དུ་བསམས་ནས། སྤྱོད་ལམ་ཤིན་ཏུ་བསྡམས་ཏེ། མདངས་ཀྱང་མ་བཅར་བར་འདུག་གོ། བུ་མོ་དེས་ལུས་མེད་ལྔ་ས་ལ་གཏུགས་ཏེ་ཕྱག་བྱས་ནས་དགེ་ཚུལ་ལ་འདི་སྐད་ཅེས་སྨྲས་སོ། བདག་རྟག་ཏུ་རེ་བ་ཡང་དེང་གི་དུས་སུ་གྲུབ་བོ། བདག་ཁྱོད་ལ་སྨྲ་བ་ཞིག་ཡོད་དེ་རྟག་ཏུ་དྲན་ན་སྐབས་མ་རྙེད་དོ། ཁྱོད་ཀྱང་རྟག་ཏུ་བདག་ལ་དགོངས་པ་འདྲ་ན་བདག་གི་རེ་བ་སྐོང་དུ་གསོལ། ཁྱིམ་འདིའི་ནང་ན་རིན་པོ་ཆེ་དང་གསེར་དང་དངུལ་དང་བང་མཛོད་མང་བ་ནི་རྣམ་ཐོས་ཀྱི་བུའི་གཏེར་དང་འདྲ་བར་ཡོད་ཀྱང་བདག་པོ་མེད་ཀྱི། ཁྱོད་ཀྱིས་ཁྱིམ་དང་བཅས་པའི་བདག་པོ་མཛད་དུ་གསོལ། བདག་ཁྱོད་ཀྱི་ཁོལ་མོ་བགྱིས་ཏེ་བཀུར་སྟི་དང་རིམ་གྲོ་བགྱི། འདི་ལས་མི་འགལ་ཞིང་བདག་གི་རེ་བ་སྐོང་དུ་གསོལ། དགེ་ཚུལ་གྱིས་བསམས་པ། བདག་གིས་སྡིག་པའི་ལས་ཅི་ཞིག་བྱས་ན། འདི་ལྟ་བུའི་རྐྱེན་སྡིག་པ་དང་འཕྲད་པར་འགྱུར། བདག་ལུས་དང་སྲོག་ཡིན་ཡང་ལུས། དུས་གསུམ་གྱི་སངས་རྒྱས་ཀྱིས་བཅས་པའི་ཚུལ་ཁྲིམས་ཉམས་པར་མི་བྱའོ། སྔོན་དགེ་སློང་དག་སྨད་འཚོང་མའི་ནང་དུ་ཕྱིན་ཀྱང་། མེའི་དོང་དུ་མཆོངས་ཀྱང་སློས་ཚུལ་ཁྲིམས་ཉམས་པར་མི་བྱེད་དོ། གཞན་ཡང་དགེ་སློང་དག་ནི་མི་རྒོད་ཀྱིས་བཅོམ་ནས་རྩྭ་ལ་བཏགས་ཏེ་རླུང་གིས་ཕྱིད་ཀྱང་། ཉི་མས་སྲེག་པ་དང་སྲིན་བུ་མང་བས་ཟ་ཡང་ཚུལ་ཁྲིམས་སྲུང་བའི་ཕྱིར་རྩྭ་གཅོད་ཀྱང་མི་འགྲོའོ། བྱ་གག་གི་ནོར་བུ་མིད་པ་དགེ་སློང་གིས་མཐོང་ཡང་། ཚུལ་ཁྲིམས་སྲུང་བའི་ཕྱིར་སྡུག་བསྔལ་མྱོང་བར་བྱེད་ཀྱི་གཏམ་མི་ཟེར་རོ། གྲི་ཞིག་པ་ལས་དགེ་སློང་གིས་ཤིང་ལེབ་ལ་འཇུ་བ་ཡང་། ཚུལ་ཁྲིམས་སྲུང་བའི་ཕྱིར་ཤིང་ལེབ་དེ་དགེ་སློང་གྲོགས་པོ་བྲན་མཐོང་བ་ལ་ཕུལ་ནས། གྲི་ཞིག་པ་ལས་དགེ་སློང་གིས་ཤིང་ལེབ་ལ་འཇུ་བ་ཡང་། ཚུལ་ཁྲིམས་སྲུང་བའི་ཕྱིར་ཤིང་ལེབ་དེ་དགེ་སློང་གྲོགས་པོ་བྲན་མཐོ་བ་ལ་ཕུལ་ནས། རྒྱ་མཚོར་ཤི་བ་ལ་སོགས་པ་དེ་དག་འབའ་ཞིག་སངས་རྒྱས་ཀྱི་ཉེ་གནས་ཚུལ་ཁྲིམས་སྲུང་བ་ཡིན་གྱི། བདག་ཅག་གིས་སྲུང་བ་མ་ཡིན་ནམ། དེ་བཞིན་གཤེགས་པ་ཡང་དེ་འབའ་ཞིག་སྟོན་པ་ཡིན་གྱི། བདག་ཅག་གི་སྟོན་པ་མ་ཡིན་ནམ། དཔེར་ན་ཙམ་པ་ཀའི་མེ་ཏོག་སར་མ་དང་། དཔེར་ན་ཙམ་པ་ཀའི་མེ་ཏོག་སར་མ་དང་ལྷན་ཅིག་ཏུ་བཙིར་ན། ཙམ་པ་ཀའི་དྲི་ཞིམ་པོ་ཡང་སར་མའི་མར་ལ་བྲོ་བར་གྱུར་ཏེ། བདག་ནི་དེ་ལྟ་བུ་མ་ཡིན་གྱི། དགེ་བའི་བཤེས་གཉེན་གྱིས་ཡོངས་སུ་ཟིན་ན། ཅིའི་ཕྱིར་དེང་འདིར་སྡིག་པ་མི་དགེ་བའི་ཆོས་བྱེད་པར་འགྱུར། ལུས་དང་སྲོག་ཡལ་ཡང་སློས་ནམ་དུ་ཡང་ཚུལ་ཁྲིམས་ཉམས་ཤིང་སངས་རྒྱས་དང་ཆོས་དང་དགེ་འདུན་དང་ཕ་མ་དང་སློབ་དཔོན་དང་བླ་མའི་རིགས་སུན་པར་མི་བྱའོ། ཡང་བསམ་པ། གལ་ཏེ་བདག་བྲོས་ན། བུ་མོ་འདི་འདོད་ཆགས་ཀྱིས་གདུང་བས་ཁྲེལ་བ་དང་ངོ་ཚ་བ་ཡང་མེད་དེ། ཕྱི་རོལ་དུ་བདག་ཟིན་ནས་བདག་ལ་སྐུར་བ་འདེབས་པར་གྱུར་ཏེ། གྲོང་མི་དག་གིས་མཐོང་ན་རིགས་སུན་འབྱིན་པར་གྱུར་གྱི། བདག་ནི་ངེས་པར་ཁང་བ་འདི་ཉིད་དུ་ཚེ་འཕོ་བར་བྱའོ་སྙམ་དུ་བསམས་ནས། བུ་མོ་དེ་ལ་འདི་སྐད་ཅེས་སྨྲས་སོ། སྒོ་དག་དམ་དུ་ཆོད་ཅིག། བདག་གིས་ཁང་བ་གཅིག་གི་ནང་དུ་བྱ་བ་ཅུང་ཟད་ཅིག་ཡོད་པ་དེ་བྱས་ནས་ཁྱོད་དང་འཕྲད་པར་བྱའོ་ཅེས་བསྒོས་ནས། བུ་མོ་ཕྱིར་སྒོ་བཅད་དུ་སོང་བའི་འོག་ཏུ། དགེ་ཚུལ་གྱིས་ཁང་བ་གཅིག་གི་ནང་དུ་ཞུགས་ནས་སྒོ་གཏན་དུ་དམ་དུ་བཅུག་སྟེ། ནང་ནས་སྤུ་གྲི་རྙེད་པས་རབ་ཏུ་དགའ་སྟེ། ལུས་ལ་གྱོན་པའི་གོས་རྣམས་ཀྱང་ཕུད་ནས། གདང་བུ་ལ་གཟར་ཏེ་ཐལ་མོ་སྦྱར་ནས། གྲོང་ཁྱེར་ཀུ་ཤ་གང་ན་བར་སངས་རྒྱས་མྱ་ངན་ལས་འདས་པའི་གནས་ལོགས་སུ་པུས་མོ་བཙུགས་ནས་འདི་སྐད་ཅེས་ཡི་དམ་བཅས་སོ། བདག་ནི་སངས་རྒྱས་དང་ཆོས་དང་དགེ་འདུན་སྤོང་བ་ལ་མ་ལགས། མཁན་པོ་དང་སློབ་དཔོན་སྤོང་བ་མ་ལགས། ཚུལ་ཁྲིམས་སྤོང་བ་མ་ལགས་ཀྱིས། ཚུལ་ཁྲིམས་སྲུང་བའི་སླད་དུ་ལུས་འདི་སྤོང་ངོ་། བདག་གར་སྐྱེས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བ་དང་ཚངས་པར་སྤྱོད་པ་རྣམ་པར་དག་པ་དང་ཟག་པ་ཟད་པ་དང་འབྲས་བུ་གྲུབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་ནས། རང་གི་མགུལ་བ་བཅད་དེ་ཚེ་འཕོས་སོ། ཁྲག་གིས་གཡས་ནས་ལུས་ཀྱང་ཁྲག་གིས་དམར་བོ་གྱུར་ཏོ། དེའི་ཚེ་ན་བུ་མོ་དེ་ད་རེས་ཐོག་མཉམ་དུ་ སྒོ་དྲུང་དུ་སོང་སྟེ་བོས་ན་ཅང་མི་ཟེར་རོ། བུ་མོས་སྒོ་ཕྱེ་སྟེ་བལྟས་པས་ཚེ་འཕོས་ཟིན་པ་མཐོང་ནས་བསམ་པ་བཞིན་དུ་མ་གྱུར་བས་འདོད་པའི་སེམས་ཀྱང་ཞི་སྟེ། བུ་མོ་དེ་ཤིན་ཏུ་མ་དགའ་བས་སྡིག་པའི་སྐྲ་ཡང་བཤིག། བདག་གི་གདོང་ཡང་སེན་མོས་བྲད་དེ་ས་ལ་འགྲེ་ཞིང་ངུའོ། བུ་མོའི་ཕ་མ་སྟོན་མོ་ལས་ཕྱིར་ལོག་ནས་སྒོ་བརྡུངས་ཏེ་བོས་ན། བུ་མོས་ཅང་མི་སྨྲ་བས་མི་ཞིག་ནང་དུ་བཏང་སྟེ་སྒོ་འབྱེད་དུ་བཅུག་ནས། བུ་མོ་དེ་དེ་ལྟ་བུར་འགྱུར་བ་མཐོང་བ་དང་བུ་མོ་ལ་སྨྲས་པ། ཁྱོད་ཅི་ཉེས། གཅིག་གིས་ཀྱང་བཀའ་བྱས་ཏེ། ཁྱོད་ཀྱིས་རིགས་སུན་པར་བྱས་སམ་ཞེས་དྲིས་པས། བུ་མོས་ཅང་མ་སྨྲ་བར་འདི་སྙམ་དུ་བསམས་སོ། བདག་གིས་དྲང་བོར་སྨྲས་ན་ནི་རབ་ཏུ་ཡང་ངོ་ཚ་ཞིང་། གལ་ཏེ་དགེ་ཚུལ་གྱིས་བཅད་ཀ་བྱས་ཞེས་སྨྲས་ན་ནི་འཕགས་པ་ལ་སྐུར་བའི་སེམས་ཉེ་བར་ལྷུང་སྟེ་སྡུག་བསྔལ་མང་མྱོང་བར་འགྱུར་གྱི། མི་སླ་བ་དྲང་བོར་སྨྲའོ་སྙམ་དུ་བསམས་ནས། བདག་གཅིག་པུ་ཁང་བ་སྲུང་ཞིང་མཆིས་པ་ལས། དགེ་ཚུལ་དེ་སློབ་དཔོན་གྱི་བསོད་སྙོམས་ལེན་དུ་ཡོང་ནས། བདག་གི་འདོད་ཆགས་ཀྱི་མེས་མཆེད་པས་དགེ་ཚུལ་ལ་བརྟགས་ན། ཚུལ་ཁྲིམས་སྲུང་བ་ཞིག་པས་སེམས་འགྱུར་དུ་མ་བཏུབ་སྟེ། དགེ་ཚུལ་དེ་ཐབས་བྱས་ནས་ཁང་བའི་ནང་དུ་ཞུགས་ཏེ་ཚེ་འཕོས་པར་གྱུར་ཏོ། བདག་གི་ལུས་བཙོག་པ་འདིས་སྣོད་ཡོངས་སུ་དག་པ་མ་རུང་བར་བྱས་པའི་སྟེང་དུ། ཁ་ན་མ་ཐོ་བའི་ཉེས་པ་བཅས་པས་བདག་མི་དགའོ། དེ་སྐད་ཅེས་སྨྲས་པ། བུ་མོའི་ཕས་ཐོས་ནས་ཀྱང་ངོ་མཚར་དུ་གྱུར་ཏོ། དེ་ཅིའི་ཕྱིར་ཞེ་ན། ཀུན་ནས་ཉོན་མོངས་པ་ནི་ཆོས་ཉིད་ཀྱིས་དེ་དང་འདྲ་བར་རྟོགས་པའི་ཕྱིར་རོ། བུ་མོ་ལ་སྨྲས་པ། ཆོས་ཐམས་ཅད་མི་རྟག་པ་ཡིན་གྱི་མྱ་ངན་མ་བྱེད་ཅིག་ཅེས་བསྒོས་ནས་ཁང་བར་ཞུགས་ཏེ་བལྟས་པས། དགེ་ཚུལ་གྱི་རས་བུ་ཙན་དན་དམར་པོ་ལྟར་ཁྲག་གིས་གོས་པ་མཐོང་ནས། ཕྱག་བྱས་ཏེ་སངས་རྒྱས་ཀྱི་ཚུལ་ཁྲིམས་སྲུང་བའི་ཕྱིར། ལུས་དང་སྲོག་ལ་ཡང་མི་ལྟ་བ་ལེགས་སོ་ཞེས་བསྔགས་སོ། དེའི་ཚེ་ན་རྒྱལ་པོ་དེའི་ཡུལ་ཁྲིམས་ཀྱིས། དགེ་སློང་དག་ཁྱིམ་པའི་ཁྱིམ་དུ་ཚེ་འཕོས་ན། གསེར་གྱི་དོང་ཙེ་1000་སླར་འབུལ་ལོ། དེའི་ཚེ་དགེ་བསྙེན་དེ་ཡང་གསེར་གྱི་དོང་ཙེ་1000་ཁྱེར་ནས་ཕོ་བྲང་དུ་སོང་སྟེ། རྒྱལ་པོ་ཆེན་པོ། བདག་ལ་གནང་བ་བྱུང་གི། དོང་ཙེ་འདི་དག་བཞེས་ཤིག་ཅེས་གསོལ་བ་དང་། རྒྱལ་པོས་དེ་ལ་བཀའ་སྩལ་པ། ཁྱོད་ནི་ཡུལ་ཕྱོགས་ན་དཀོན་མཆོག་གསུམ་ལ་དད་ཅིང་དམ་པའི་ཆོས་ལ་མོས་པས་རང་བཞིན་གྱིས་དྲང་ལ། སྤྱོད་པ་ཉམས་འོག་ཏུ་ཆུད་པ་ནི་ཁྱོད་གཅིག་པུར་ཟད་ན་ཁྱོད་ལ་ཉེས་པ་ཅི་ཞིག་བྱུང་། དགེ་བསྙེན་གྱིས་བདག་གི་བུ་མོ་ནི་སྨད་དེ། དགེ་ཚུལ་གྱིས་ཇི་ལྟར་ཚུལ་ཁྲིམས་སྲུང་བའི་ཡོན་ཏན་ནི་བསྔགས་ནས་ཇི་ལྟར་འགྱུར་བ་རྒྱས་པར་གསོལ་ཏོ། རྒྱལ་པོས་བཀའ་སྩལ་པ། དགེ་ཚུལ་ཚུལ་ཁྲིམས་སྲུང་བའི་ཕྱིར་ལུས་དང་སྲོག་ལ་ཡང་མ་ལྟོས་པར་བསད་ཀྱི། ཁྱོད་ལ་ཉེས་པ་མེད་ཀྱིས་དོང་ཙེ་ཁྱེར་ལ་ཕྱིར་ཁྱིམ་དུ་སོང་ཞིག། ང་ཡང་ཁྱོད་ཀྱི་ཁྱིམ་དུ་དགེ་ཚུལ་དེ་ལ་མཆོད་པ་ཞིག་བྱེད་དུ་ཡོང་ངོ་ཞེས་བཀའ་སྩལ་ནས། གསེར་གྱི་རྔ་བརྡུངས་ཏེ་འཁོར་ཐམས་ཅད་འདུས་ལ། ཞབས་འབྲིང་དུ་ཆས་ཤིག། དགེ་བསྙེན་དེའི་ཁྱིམ་དུ་གཏོང་ངོ་ཞེས་བཀའ་བཏགས་སོ། དེ་ནས་རྒྱལ་པོ་དེའི་ཁྱིམ་དུ་གཤེགས་ཏེ་དགེ་ཚུལ་གྱི་རས་ཙན་དན་དམར་པོ་ལྟར་ཁྲག་གིས་གོས་པ་གཟིགས་ནས་ཕྱག་འཚལ་ཏེ། ཡོན་ཏན་བསྔགས་ནས་རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པའི་ཤིང་རྟ་ལ་རས་བུ་བཞག་ནས། གང་ན་ཐང་བུ་བདེ་བ་ཀུན་གྱིས་མཐོང་བའི་གནས་སུ་སོང་སྟེ། སྤོས་ཀྱི་ཤིང་གིས་བསྲེགས་ནས་མཆོད་པ་བྱས་སོ། བུ་མོ་དེ་ཡང་འཇིག་རྟེན་ན་དཀོན་པར་ཤིན་ཏུ་བཟང་མོ་ཞིག་སྟེ། བུ་མོ་དེ་ཡང་གནས་མཐོ་བ་ཀུན་གྱིས་མཐོང་བ་དག་ཏུ་བཞག་སྟེ། འཁོར་མང་པོ་ཐམས་ཅད་ཀྱིས་ལེགས་པར་མཐོང་བར་བྱས་ཏེ། མི་མང་པོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། བུ་མོ་འདི་ལྟར་གཟུགས་བྱད་ལེགས་ཤིང་ཤིན་ཏུ་བཟང་བ་མཛེས་པ་འདི་ལ། འདོད་ཆགས་དང་མ་བྲལ་བ་སུ་ཞིག་ཆགས་པར་མི་འགྱུར་ན། དགེ་ཚུལ་འདི་འབྲས་བུ་ཡང་མ་ཐོབ་སྟེ་སྐྱེ་བ་དང་འཇིག་པར་བཅས་པའི་ལུས་ཅན་འདི་ཡང་། ཚུལ་ཁྲིམས་ཀྱི་ཕྱིར་ལུས་དང་སྲོག་གཏོང་ཕོད་པ་ནི་ངོ་མཚར་ཡ་མཚན་ཆེའོ་ཞེས་བསྒྲགས་ནས། དེས་སློབ་དཔོན་ནས་སྤྱན་དྲངས་ཏེ། འཁོར་མང་པོ་ལ་དམ་པའི་ཆོས་སྟོན་དུ་བཅུག། འཁོར་དེའི་ནང་ན་འདུས་པ་ཐམས་ཅད་ཀྱིས་ཆོས་བསྟན་པ་ཐོས་ནས། ཁ་ཅིག་ནི་རབ་ཏུ་བྱུང་ཞིང་ཚུལ་ཁྲིམས་སྲུང་བར་གསོལ་ཏོ། ཁ་ཅིག་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། ཐམས་ཅད་རྗེས་སུ་ཡི་རངས་ནས་མངོན་པར་དགའོ། དགེ་ཚུལ་གྱིས་ཚུལ་ཁྲིམས་སྲུང་བའི་ལེའུ་སྟེ་16པའོ།